གུས་པ་བསོད་ནམས་ཊོ་རོན་ཊོ་ཡིན། ཨ་ནི་ངེད་ཀྱི་YouTube channel འདི་བསོད་ནམས་ཊོ་རོན་ཊོ་རེད། ཨ་ནི་ད་རིང་གི་ངེད་ཀྱི་དམིགས་བསལ་གྱི་ད་message འདི་ཨ་ནི་ད་ལྟ་བོད་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་ཤ་ཁྲག་གཅིག་པའི་གི་བོད་རིགས་སྤུན་ཟླ་དེ་ཚོ་ལ་སྙན་སེང་ཅིག་ཞུས་ན་བསམ་བྱས། ཨ་ནི་ད་རིང་ངེད་ཀྱི་འདི་message འདི་ཨ་ནི་བོད་ལ་འཕྲོད་ཡས་ཀྱི་རེ་བ་ཡོད། ད་ངེད་ཀྱི་ངོ་དེབ་ཀྱི་ནང་ལོགས་ལ་ཡ་ཨ་ནི་བོད་ནང་ལ་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་དེ་གའི་ཁ་ཤས་ཅིག་ང་ལ་འབྲེལ་བ་ཡོད་རོ། ཨ་ནི་ད་ག་ནང་ད་འདི་འདྲའི་བརྙན་ཐུང་འདི་འདྲའི་མཐོང་བསྡད་ཀྱི་འདུག་གཡས་གཡོན་དུ་བ་ནི་རོ། ག་ས་ག་ནས་དྲ་རྒྱ་ནས་ད་བོད་ནང་གི་ཨ་ནི་དེང་སང་གི་གནས་སྟངས་འདི་འདྲའི་མཐོང་ཡོང་གི་འདུག་མཐོང་ཡོང་དུས་སྒང་ལ་ཕྱོགས་གཅིག་ནས་དེང་དུས་ཀྱི་འཕྲུལ་ཆས་དང་དེང་དུས་ཀྱི་འགྲོ་སྟངས་དང་འདི་སྒང་ལ་ཡར་རྒྱས་འགྲོ་ཡོང་དུས་སྒང་ལ་དངོས་གནས་ཅིག་སོ་སོ་ལ་ཡ་མཚན་དང་སྤོབས་པ་དང་ཅིག་སླེབས་ཀྱི་འདུག་ཕྱོགས་གཉིས་ལྡན་ནས་ཡང་ཅིག་བསམ་བློ་བཏང་བ་ཡིན་ན། ཡང་ཅིག་སེམས་པ་ཡི་ཅིག་མ་སྐྱིད་པ་དེ་ཅིག་སྐྱོ་ལྷང་ལྷང་འདྲ་བོ་ཅིག་ཆགས་ཡོང་གི་འདུག་འདི་ག་རེ་རེད་འདུག་ལབ་པ་ཡིན་ན། དེང་སང་གི་21གི་དུས་ཚོད་འདི་ལ་ཡ་ཨ་ནི་རྒྱུ་དངོས་པོ་དཔལ་འབྱོར་འཕྲུལ་ཆས་ག་རེ་གི་ཐོག་ལ་ཡིན་ན་ད་དཔེ་ཡར་ཐོན་ཅན་གྱི་རྒྱལ་ཁབ་ག་བ་ལ་ཡིན་པ་ཡིན་ན་ད་དམིགས་བསལ་གྱི་བོད་ལ་ད་དཔེ་མ་སྲིད་ཀྱི་ད་འགྱུར་བ་ཆེན་པོ་ཅིག་ཐེབས་ཡོད་རེད། ཕྱི་དངོས་པོ་གི་ཐོག་ནས་རོ། ཡིན་ནའི་འཛམ་བུ་གླིང་གི་ནང་ལོགས་ལ། འཛམ་བུ་གླིང་འདི་ནང་ལོགས་ལ། ང་ཚོ་ལ་རྒྱུ་ནོར་ཆེ་འཛམ་བུ་གླིང་གི་ནང་ལོགས་ལ་ཡོད་མ་རེད། འདི་རྒྱུ་ནོར་འདི་ག་རེ་རེད་ལབ་པ་ཡིན་ན། ང་ཚོའི་གི་ནང་པའི་གི་ཆོས། དཔལ་ནཱ་ལེནྡྲ་གི་ཆོས། ཆོས་བརྒྱུད་དྲི་མ་མེད་པ་འདི། ཨ་ནི་ང་ཚོའི་གི་རྒྱུད་ཁྲག་རྩ་ལ་ཡོད་རེད་འདི། འདི་བེད་སྤྱོད་འདི་བཏང་མ་ཤེས། བཏང་མ་ཤེས་ནས་ཨ་ནི་མང་པོ་ཅིག་ད་མགོ་འཁོར་ནས་རེད་བ། ཨ་ནི་ཕྱིའི་དངོས་པོ་སྒང་ལ་ཤུགས་ཆེ་དོ་སྣང་སྤྲད་བྱས་ཨ་ནི་ང་རྒྱལ་གྱི་ཨ་ནི་ཅིག་ག་ལབ་དགོས་རེད་ད། གཉིད་མ་ཁུག་པ། སྤྱི་ཚོགས་ནང་ལ་ཨ་ནི་ལྷིང་འཇགས་མ་ཡོང་བ། ཨ་ནི་ག་ལབ་དགོས་རེད། ཁྲག་ཤེད་ན་ཚ་ན་ཡ་འདྲ་བོ་དང་། blood pressure། ཨ་ནི་སྙིང་གི་ན་ཚ་ན་ཡ་འདྲ་བོ་དང་། ཨ་ནི་མི་ཚེ་ཧྲིལ་བོ་བདེ་བའི་གི་དེ་གི་དུས་ཚོད་ཐུང་ཐུང་དེ་ན་མ་སྐྱིད་པ། གཡས་གཡོན་ལ་མ་སྐྱིད་པ། སོ་སོ་མ་སྐྱིད་པ། གཞན་པ་མ་སྐྱིད་པ། དེ་འདྲའི་ཆགས་ནས་གནས་ཚུལ་མང་པོ་ཅིག་ཆགས་ཡོང་དུས་སྒང་ལ་ང་ཚོ་ལ་ག་རེ་ཡོད་རེད། རྒྱུ་དེ་སེམས་ཁམས་ཀྱི་ཐོག་ནས་ད། འཛམ་བུ་གླིང་ནས་སེམས་ཁམས་ཀྱི་ཐོག་ནས་བཅོས་ཐབས་ཐབས་ལམ་ཡག་ཤོས་དེ་ང་ཚོ་ལ་ཡོད་རེད། ཆོས། ད་འདི་ང་ཚོའི་གི་བེད་སྤྱོད་མ་བཏང་། ཨ་ནི་ལག་ལེན་མ་བསྟར། རྒྱུ་མཚན་འདི་ལ་ལྟ་ནས་ང་ཚོ་གི་སྤྱི་ཚོགས་ཀྱི་ནང་ལ་འཁྲུག་ཆ་དོད་པོ་དཀའ་ངལ་ཆེན་པོ་སེམས་ཁམས་ཀྱི་ཐོག་གི་དཀའ་ངལ་རེད་དོ་ཚང་མ། ད་དེང་སང་གི་དུས་ཚོད་འདི་ལ་ཡ་བསད་རེས་གཏུབ་རེས་བཏང་མཁན་ཡོད་མ་རེད། ཉུང་རུ་ཞེ་པོ་འགྲོ་ཚར་རེད། དེ་ག་ཙམ་གྱི་ཀླད་པ་ཡར་རྒྱས་འགྲོ་ཚར་རེད། ད་ཡིན་ནའི་ད་སེམས་ཁམས་ཀྱི་དཀའ་ངལ་ནང་ལ་རོ་མི་ཁ་ཤས་སྡུག་བསྔལ་མང་པོ་མྱངས་ནས་སོ་སོ་ལ་དཔྱད་ཞིབ་ཅིག་བྱས་པ་ཡིན་ན། རྒྱུ་ཡོད་རེད། དཔལ་འབྱོར་ཡོད་རེད། མོ་ཊ་ཡོད་རེད། ཁང་པ་ཡོད་རེད། སྐྱིད་ཐག་ཆོད་བསྡད་རེད། ད་དུང་སྐྱིད་པོ་ཡོད་མ་རེད། ད་དུང་དཔེ་འཚོལ་ནས་ཕ། ད་དུང་འདི་ལ་ཅིག་གནས་སྐབས་ཀྱི་བདེ་བ་ཅིག་འཚོལ་ཡས་ཀྱི་ཐབས་ཤེས་བྱས་ནས་ཨ་ནི་འདི་འདྲས་མྱངས་བྱས་དཀའ་ངལ་ནང་མྱངས་རྒྱུ་རྐྱང་རྐྱང་ཅིག་ངེད་ཀྱི་སོ་ཤལ་མི་ཌི་ཡ་ནང་མཐོང་གི་འདུག་ར། འདི་མ་གནང་རོགས་གནང་། སེམས་ཁམས་སེམས་འདི་གཅེས་པ་བྱས་ནས། Emotional Intelligence ལབ་འདུག་ང་ཚོའི་གི་རིག་པའི་གི་ཚོར་བ་སྒང་ལ་མ་འགྲོ། ཚོར་བ་ནས་ཚོར་བ་སྒང་ནས་ཡར་དཔྱད་ཞིབ་བྱས་ནས་ཨ་ནི་ཤེས་རབ་འདི་སོ་སོའི་གི་ཨ་ནི་སྦྱངས་བྱས་ལེན་བྱས་ཨ་ནི་ཚོར་བ་འདི་གི་སྒང་ལ་ཚོར་བ་རྣོན་པོ་གི་སྒང་ནས་ཨ་ནི་དཔྱད་ཞིབ་བྱས་ནས་ཨ་ནི་སོ་སོའི་གི་ཁེ་ཕན་འདི་ཁེ་བཟང་འདི་ལེན། འདི་ངེད་ཀྱི་རྣམ་པ་ཚོར་འབོད་སྐུལ་ཞུ་གི་ཡོད་རེད་བ། ད་ད་ལྟ་འདི་ན་གཟིགས་དང་། བི་ཌིའོ་འདི་ན་གཟིགས་དང་། ད་དཔེ་ཁོ་རང་གཟིགས་པ་ཡིན་ན་རྣམ་པ་ཚོ་གིས་ དངོས་གནས་ཁོ་རང་བློ་ཕམ་ཡས་ཀྱི་གནས་ཚུལ་དེ་འདྲ་རེད་ད། དེ་འདྲའི་བློ་ཕམ་གྱི་གནས་ཚུལ་དེ་འདྲ་འདུག་ར། གཅིག་མཐོང་བ་དང་དངོས་གནས་ཨ་ཙི་ཤ་ཚ་ཡ་དེ་འདྲ་རེད། མི་ཚེ་གི་སྙིང་པོ་ག་རེ་རེད་ད། དེ་འདྲ་མཐོང་བ་ཡིན་ན་ར། ང་ཚོ་སེམས་ཁམས་ཀྱི་ནང་ལ་བཅོས་ཡ་གཅིག་གལ་ཆེ་ཤོས་དེ་ག་རེ་ལབ་ན། དེང་སང་འཛམ་བུ་གླིང་འདི་21གི་དུས་ཚོད་འདི་ལ་ནི་ར། 21st century ལབ་ར། དུས་ཚོད་འདི་ལ་ང་ཚོ་སེམས་ཁམས་སྒང་ལ་ཅིག་དོ་སྣང་སྤྲད་ཡ་འདི་ད་འཛམ་བུ་གླིང་ནང་ན་ད་ལྟ་གལ་ཆེ་ཤོས་ནང་ན་གལ་ཆེ་ཤོས་ཆགས་འདུག་སོ་སོ་རང་ལ་ཐུག་བསྡད་ཀྱི་ཡོད་འདི་ར། ད་སྤྱི་ཚོགས་དྲ་རྒྱ་གི་ནང་ལ་ཁྲ་ཆིལ་པ་ཆིལ་མང་པོ་འདི་ཚང་མ་རྫུན་མ་རེད། འདི་དངོས་འབྲེལ་གང་ཡང་མ་རེད་ད། མི་གཅིག་གིས་པད་ཁོ་རང་གླིང་ག་བཏང་ནས་སྐྱིད་མདོག་ཁ་པོ་བསྡད་བསྡད་ཀྱི་ཡོད་པར་ཅིག་མཐོང་ན་རོ། ཁྱོད་ཚོ་སེམས་འདི་ཡིད་འཕྲོག་ཡ་ཡོད་མ་རེད་འདི་ལ་རོ། མི་འདི་གིས་ད་ལྟ་གནས་སྐབས་རིང་འདི་གི་ལ་ཁོ་པར་འདི་རྒྱག་ནས་སྐྱིད་པོ་འདྲ་ཅིག་ཚོར་གྱི་ཡོད་རེད་དེ། ཕར་ཕྱོགས་འདི་ལ་སོ་སོ་ག་རེ་ཚོར་དགོས་རེད་ལབ་ན། ང་ཚོ་ཚང་མ་འདི་འདྲའི་སྒང་སླེབས་ཀྱི་ཡོད་རེད། མཚམས་མཚམས་ཏིས་སྐྱིད་པོ་ཡོང་གི་རེད། མཚམས་མཚམས་སྡུག་བསྔལ་ཡོང་གི་རེད། ཁོ་འདི་འདྲའི་ཕྱིན་འགྲོ་བསྡད་ཀྱི་རེད། ཨ་ནི་འདི་འདྲའི་བསམ་བློ་བཏང་ནས་སོ་སོ་སོ་གི་སེམས་ཀྱི་ཕྱོགས་ཞེན་ཅིག་བྱེད་ཐུབ་པ་ཡིན་ན། སོ་སོ་ལ་ལུས་ལ་སྐྱིད་པ། ཚེ་རིང་ང་བསྡད་པ། ན་ཚ་ཉུང་བ། ཨ་ནི་ཕན་ཚུན་ལ་ག་ལོར་ད་འཁོན་འཛིན་མ་ཆགས་པ། འདི་འདྲའི་གི་ཐོག་ནས་ཁྱད་པར་དཔེ་ཆེན་པོ་འགྲོ་རེད། ང་ཚོ་བོད་རིགས་སྤུན་ཟླ་ཚོ་བོད་ལ་ཡོད་མཁན་དེ་ཚོ་དངོས་གནས་ཁོ་རང་ཕྱི་དངོས་པོ་ཐོག་ལ་དཔེ་མ་སྲིད་ཀྱི་འགྲན་བསྡུར་ཤུགས་ཆེན་པོ་ཅིག་མཐོང་གི་འདུག་ཡིན་ན་དོན་དངོས་པོའི་གི་ཐོག་ལ་སོ་སོ་གི་ཉིན་རེ་ཉིན་རེ་གི་མི་ཚེ་གི་འགྲོ་སྟངས་འགྲོ་ལུགས་ཀྱི་ཐོག་ལ་བདེ་སྡུག་དེ་ལྟ་གི་མི་འདུག་པུ་ར་འཆུག་ནས་སེམས་འདི་འཁྲུག་ནས་སེམས་འདི་འཁྲུལ་ནས་སེམས་འཁྲུལ་རྒྱུ་འདི་ཁྱེད་རང་ཚོས་བཅོས་ཐུབ་ཀྱི་མི་འདུག་འདི་ངེད་ཀྱི་སེམས་འཚབ་ཆེ་ཤོས་ཅིག་ག་རེ་མཐོང་གི་འདུག་ལབ་ན། ཁྱེད་རང་ཚོ་གི་མི་ཚེ་སྙིང་པོ་འདི་འདི་འདྲའི་རང་གི་སྒང་ལ་འགྲན་བསྡུར་བྱས་ནས། ཨ་ནི་ང་རྒྱལ་ཞེ་སྡང་ཕྲག་དོག་འགྲན་སེམས་འདི་འདྲའི་སྒང་ལ་འགྲོ་བ་ཡིན་ན། མི་ཚེ་འདི་ཆུད་ཟོས་ཆགས་ཀྱི་རེད། མི་ཚེ་འདི་ཕན་མ་ཐོགས་པ་ཆགས་ཀྱི་རེད། ཁྱེད་རང་ཚོ་གི་ཨ་ནི་ནང་མི་སྤུ་གུ་ཚང་མ་ལ་ཨ་ནི་འདི་ཊི་རི་པལ་ལབ་འདུག་ཨིན་ཇི་གི་ཅིག་བརྡབ་གསིག་ཚང་མ་ལ་ཐེབས་ཀྱི་ཡོད་རེད། མ་སྐྱིད་པ་ཚང་མ་ལ་བཟོ་གི་ཡོད་རེད། བྱས་ཙང་རྣམ་པ་ཚོ་ཆོས་བྱང་ཆུབ་སེམས་དཔའ་དང་ཤོས་འདི་བྱས། དེ་ནས་སོ་སོའི་གི་སེམས་འདི་དཔྱད་པ་བྱས། Analytical meditation ཡིན་གཅིག་མིན་གཅིག་གནང་རོགས་གནང་། དཔྱད་པ་བྱས་ནས་ཨ་ནི་སོ་སོ་ལོབས་པ་ག་རེ་འདུག་མ་ལོབས་པ་དེ་ཕར་གཡུག་འོ་འདི་ང་ཚོ་གི་སྤྱི་ཚོགས་གསར་པ་འདི་བཟོ་དགོས་ཀྱི་ཡོད་རེད། རྣམ་པ་ཚོ་ལ་ཡིན་གཅིག་མིན་གཅིག་ཁྲ་ཁྲ་པ་ཁྲ་ཚང་མ་ལ་མགོ་མ་འཁོར་རོགས་བྱེད། ང་ཚོ་ཚང་མ་གཅིག་པ་རེད། རོ། འོ་འདི་བསམ་དགོས། སུ་གང་ལ་དམིགས་བསལ་གྱི་ཁྱད་ཆོས་དང་ཡག་ག་དང་སྡུག་ག་གང་ཡང་ཡོད་མ་རེད། པར་ནང་ཁྲ་ཆིལ་པ་ཞིག་མཐོང་ན་ཧང་སང་ཡ་ཡོད་མ་རེད། རོ། སོ་སོའི་གི་དངོས་ཡོད་ཀྱི་གནས་སྟངས་སྒང་ལ་ཞིབ་འཇུག་བྱེད་བྱས། ཨ་ནི་སེམས་ཁམས་འདི་སོ་སོ་གི་བཅོས་ཐུབ་ན། སོ་སོ་སྐྱིད་པོ་ཡོང་དང་མ་ཡོང་ལབ་ཡ་དེ་རྒྱུ་དཔལ་འབྱོར་གཅིག་པུ་གཅིག་ལ་རག་ལས་ཀྱི་ཡོད་མ་རེད། སོ་སོ་གི་སེམས་འདི་ཆགས་ཀྱི་ཡོད་རེད། སེམས་འདི། སེམས་ཀྱིས་བཟོ་གི་ཡོད་རེད། ད་ཚང་མ་སེམས་ཀྱིས་མ་ཡིན་པ་དེ་ཡིན་པ་བཟོ་ཐུབ་ཀྱི་ཡོད་རེད། ཡིན་པ་དེ་མ་ཡིན་པ་བཟོ་ཐུབ་ཀྱི་ཡོད་རེད། འདི་སེམས་ལ་རག་ལས་ཀྱི་ཡོད་རེད། རེད་བ། འདི་བདག་ཉིད་བདག་གི་མགོན། རེད་བ། སོ་སོ་རང་གི་ཆགས་ཀྱི་ཡོད་རེད། ད་ཚང་མ་དཀའ་ངལ་ཚང་མ་ད་ལྟ་བསྡད་འདུག་བ། ད་འདི་ནང་ལོགས་ལ་ད་དྲ་རྒྱ་མཐོང་ཡ་ཡོད། ད་ལྟ་ངས་ད་ནི་ཁྱུག་ཞིག་སྟོན་དགོས་དེ། སོ་སོ་རང་གིས་བཟོས་རྒྱུ་རེད་མ་གཏོགས་ཅིག་དཔྱད་པ་བྱེད་ད་སོ་སོ་རང་བཟོས་རྒྱུ་རེད། གཞན་པ་གང་ཡང་མ་རེད། འོ་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་གསན་རོགས་གནང་། ད་འདི་ངེད་ཀྱི་རྣམ་པ་ཚོ་ལ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཡིན་པའི་ཆ་ནས་ངེད་ཀྱིས་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། དེ་རིང་ད་ངས་ཅི་བྱ་གཏོང་ནག་སེ་ཅིག་ང་འགྲན་བསྡུར་འདི་མོ་ཟིག་གི་ལས་ཀ་ཐོན་ནས་ཉི་མ་ཟིག་མ་ཡོང་ན་ཐང་། ལྕགས་ར་མི་དགོས་ངོ་མ། ལག་སྐྱེས་མ་རྒྱག་ཨ། ལག་སྐྱེས་རྒྱག་མི་དགོས། གང་ལྟར་ང་ཁ་གི་ཁྱེད་ཆོ་གོ་ཆོད་སོང་ན་ཆོག་ང་ཁ་གི་ཁྱེད་ཆོ་ཕན་ཐོགས་སོང་ན་ཆོག་ད། ཁྱེད་ང་དེ་སྔ་ནམ་བཤད་ནོ་ངས། ཁྱེད་ད་འོ་སོ་ཤི་ནང་ད་ཚུ་ཆི་ཟིག་ཡིན་དུ་མ་ད་འོ་ཐང་དུ་འགྲོ་གོ་འགྲོ་ནོ་ཟིག་ནི་ད་ཁོ་རྒན་མོ་ཡོད། རྒན་མོ་ད་ཁར་སང་རྒན་མོས་ང་ཁ་པར་བཏང་ནི་རེད་ཡིན་དུ་མ། ད་མ་ནི་ངས་རྒན་མོ་ནོ་ར་མ་ཤེས་ཡིན། མུ་མཐུད་དུ་ཚོང་ལས་གཉེར་རྒྱུ་ཡིན། གཉིས་ལ་རྒྱབ་སྐྱོར་ཡོད་ནི་ན་ཆོག་མེད་ནི་ན་ཆོག་གང་ལྟར་ངས་བ་ཚོད་ཐུབ་ཚོད་གི། ཨོ་ཡ། ཚང་མས་དེ་ལ་ངས་ད་སྔ་བར་དུ་ངས་ཆང་ཟིག་འཐུང་མ་མྱོང་། ངོ་མ་ཟིག་ང་དེ་རིང་བཟི་ར་མེད། ང་བཟི་དགོས་དོན་རྩ་ཉིད་ནས་མེད་དྲ་ར་སེམས་འདི་གིས་བཟི་སོང་ན་དགོས་པ་ནི་མ་རེད། ངའི་མགོ་སྐྱིད་སྡུག་ཆི་མོ་བཟོ་ན་ང་སྙིང་གི་ནང་ནས་སྙིང་གཅིག་ཟིག་ཡོང་མྱོང་ན། ངའི་དྲིན་ཅན་ཕ་མ་མཇལ་སོང་ནས་ལ་ངས་དེ་ཁ་སིང་ནི་གོ་ཐ་ཟིག་ཡུམ་བརྟན་མ་གཅིག་ནི་ངས་ཁྱོད་ཕོ་ཁྲེལ་གི་འཇུག་ཡུམ་བརྟན་མ་ནི། ཁྱོད་ང་ད་རག་སུ་གི་དྲ་ལམ་འདི་ནས་ཅིག་ཧམ་ནོ་ང་ངོ་ཚ་ཅིག་སྟོན་ནོ་ཡིན། རྣམ་པ་ཚོ་ངེད་ཀྱི་མཐའ་མ་ཞུ་ཡས་འདི་ལ་མཇུག་སྡོམ་གཉིས་ལ་ཨ་ནི་ང་ཚོའི་བོད་རིགས་སྤུན་ཟླ་ཤ་ཁྲག་གདུང་རྒྱུད་གཅིག་མི་རིགས་གཅིག་གི་ལ་རྒྱ་གཅིག་མི་ཡིན་དུས་སྐབས་ལ་ངེད་ཀྱི་རེ་སྐུལ་ཞུ་ཡས་འདི་ལ་སེམས་ཁམས་ཀྱི་སྒང་ལ་ཡིན་གཅིག་མིན་གཅིག་དོ་སྣང་སྤྲད་རོགས་གནང་། བོད་ནང་གི་བཞུགས་པའི་གི་བོད་མི། ང་ཚོ་བོད་རིགས་སྤུན་ཟླ་འདི་ཚོ། སོ་སོ་རང་གིས་བཟོས་རྒྱུ་རེད་འདི་ཚང་མ། ཁྱེད་རང་ཚོ་ཡག་པོ་དཔྱད་པ་བྱེད་དང་ཐུག་ས་འདི་ག་བ་ལ་ཐུག་གི་རེད་ལབ་ན་སོ་སོ་གི་སེམས་འདི་རེད། སེམས་སོ་སོ་རང་གིས་བཟོས་རྒྱུ་རེད་འདི་ཚང་མ་རེད་བ། ད་ལྟ་འདི་ཌ་ར་མ་མང་པོ་ཞིག་འདུག་བ། དབྱིན་ཇིའི་ནང་ན་ཌ་ར་མ་ལབ་ཡོད་ད་འདི་ལ། རེད་བ། འདི་ཚོ་ཚང་མ་སོ་སོས་བཟོས་རྒྱུ་རེད། སོ་སོ་སོས་དཔྱོད་པ་བྱེད་ཐུབ་ན་དཔྱད་པ་བྱེད་ནས། Emotional Intelligence བེད་སྤྱོད་བཏང་ནས། རེད་བ། སོ་སོ་གི་ཚོར་བ་འདི་ཚོར་བ་རྣོན་པོ་སྒང་ནས་ཨ་ནི་བེད་སྤྱོད་བཏང་ནས་ཤེས་རབ་ཐབས་ཇུས་ཚང་མ་ལེན་བྱས་ཨ་ནི་བེད་སྤྱོད་བཏང་ནས་རེད་བ། ང་ཚོ་གི་སེམས་ཁམས་ཀྱི་ཐོག་ལ་ཆོས་ཀྱི་ནང་ལ་ང་ཚོ་ལ་སེམས་ཁམས་ཀྱི་ཐོག་ལ་ཕྱུག་ག་ཡོད་མ་རེད། འཛམ་བུ་གླིང་འདི་ནང་འདི་ལག་ལེན་བཏབ་ནས་ཨ་ནི་བེད་སྤྱོད་བཏང་ཨ་ནི་ཚང་མ་སྐྱིད་པོ་ཐང་པོ་བདེ་མོ་བྱས་ནས་བཞུགས་རོགས་གནང་ཞུ་ཡ་ཡིན། ཚང་མ་བློ་བདེ་བོ་བྱས་ནས་ཨ་ནི་ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་ཡས་ཀྱི་རེ་བ་ཡོད་རེད་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལ་སེམས་ཤུགས་ཁྱོན་ནས་ཆག་ཡས་ཡོད་མ་རེད་ཞུ་ཡ་ཡིན་རོ། ཨ་ནི་ཚང་མ་ཚེ་རིང་ལོ་100།